ཁ་བའི་མི་སྣའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་ང་ཚོའི་ད་རིང་གི་སྐུ་མགྲོན་དེ་བོད་ཀྱི་93ལས་འགུལ་ཚོགས་པའི་འགན་འཛིན་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ལོ་ན་གཞོན་ཤོས་ཡིན་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན། ཁོང་གིས་དབྱིན་ཇིའི་རྩོམ་རིག་ཐད་ལ་རྒྱལ་ས་ལྡི་ལི་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་གྲོང་ཁྱེར་ལྡེ་ར་ལྡུན་ནས་སློབ་ཚན་འདིའི་ཐད་ལ་རིགས་གཅིག་རྐང་འཛིན་གནང་སྟེ་གཙུག་ལག་རབ་འབྱམས་པའི་ལག་འཁྱེར་ཐོབ་སོན་བྱུང་འདུག་ད་ད་ལྟ་ཕན་ཁོང་གིས་བོད་དོན་ལས་འགུལ་མང་པོ་ཞིག་གོ་སྒྲིག་གནང་ཡོད་པ་མ་ཟད། གཞན་གྱིས་གོ་སྒྲིག་གནང་བའི་ལས་འགུལ་མང་པོ་ལ་ཡང་མཉམ་ཞུགས་གནང་ཡོད་རེད། རྣམ་རྒྱལ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་རྒྱལ་ལགས། ད་བཀའ་འདྲི་ཞུ་ཡས་དང་པོ་དེ་འདི་ཡིན། ཁྱོད་རང་ཅིག་གིས་བོད་དོན་ལས་འགུལ་བ་ཞིག་བོད་དོན་འཐབ་རྩོད་པ་ཅིག་ག་འདྲ་ཞིག་ནས་ཆགས་པ་རེད་པས། ད་བོད་དོན་འཐབ་རྩོད་པ་ཅིག་ཆགས་སྟངས་ཀྱི་བརྒྱུད་རིམ་དང་ལོ་རྒྱུས་སྙིང་བསྡུས་ཤིག་ནས་འགྲེལ་བཤད་ཅིག་སྐྱོན་གནང་དང་། ལགས་འོ། ད་འཐབ་རྩོད་པ་ག་འདྲས་ཆགས་པ་རེད། ལས་འགུལ་བ་ག་འདྲས་ཆགས་པ་རེད་ཞུ་བ་ན། ད་དྲི་བ་འདི་མགོ་རྙོག་པོ་རུ་ཆགས་བསྡད་ཤག་སྤྱི་ཡོངས་ཁོ་རང་ནས་བཙན་བྱོལ་ལ་ཡ་སུ་འཚར་བ་ཡིན་ནའི་རང་བཞིན་གྱིས་འཐབ་རྩོད་པ་ཅིག་དང་ལས་འགུལ་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་ངའི་ངོས་ནས་ད་ལྟ་ཧོབ་ཏེ་སྒང་ལ་ཡ་ང་ལས་འགུལ་བ་ཆགས་པ་མ་ཡིན་པ། ཨ་ནི་འཚར་ལོངས་བྱེད་དུས་ཁོ་རང་ནས་བོད་ཁྱིམ་སློབ་གྲྭ་འཚར་ལོངས་བྱེད་མཁན་གང་ཟག་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་དུས་ཁོ་རང་ནས་བོད་ནང་ལོགས་ཀྱི་གནས་སྟངས་དང་སྤྱིར་བཏང་ཁོ་རང་ནས་འཚོ་བ། རྒྱལ་ཁབ་མི་རིགས་ཆེད་དུ་འཚོ་བ་དེ་ཚོ་ཡ་རིམ་པས་བྱས་བྱས་ག་ལབ་དགོས་རེད། སེམས་ནང་བླུགས་པ་དང་བརྟན་པོ་བཟོས་པ་དང་། དེ་ནང་བཞིན་ཁྱིམ་ཚང་གི་འཚོ་བའི་ག་ཞུ་དགོས་རེད། ཤུགས་རྐྱེན་རྐྱེན་པས་དེ་ལ་ཡ་སོ་སོའི་གི་སེམས་ཤུགས་ཞུ་བ་ནས་རེད། ལྷག་བསམ་ཞུ་བ་ནས་དེ་གི་ཁྱད་པར་ཅིག་བཟོ་གི་འདུག་ཞེས་ངས་བསམ་ཚུལ་དེ་འདྲ་རེ་ཅིག་རེད། ད་ཡིན་པ་ཡིན་ན་དངོས་སུ་ང་རང་གང་ཟག་སྒེར་ངོས་ནས་ལས་འགུལ་སྤེལ་ཐོག་མ་དེ་2012ཆགས་བསྡད་ཀྱི་འདུག 2012ལ་ཡ་ཨ་ནི་བོད་ལ་ཡ་ཨ་ནི་རང་དབང་རང་དབང་གི་ཆེད་དུ་ཨ་ནི་དད་པའི་གོམ་བགྲོད་བྱེད་ཆེད་ཨ་ནི་ལས་འགུལ་ཅིག་སྤེལ་གྱི་གོ་སྐབས་བྱུང་སོང་། འདི་འདྲ་བོ་ཆ་བཞག་ན་ཨ་ནི་ག་རེ་ཟ། ང་ཚོའི་གི་ནང་པའི་གནས་ཆེན་བཞི་ལ་ཡ་སྐོར་ར་བརྒྱབ་པའི་ཐོག་ནས་བོད་ནང་ལོགས་ཀྱི་ང་རང་ཚོ་དཔའ་བོ་དཔའ་མོ་ཁོ་རང་ཚོ་རང་གི་ཆེད་དུ་ང་རང་གོམ་བགྲོད་འགྲོ་གི་ཡོད་ཞེས་བྱས། ང་ཚོ་རོགས་པ་བཞི། རོགས་པ་ང་བརྩིས་པའི་བཞི་མཉམ་པོ་སྐོར་ར་བརྒྱབ་པ་ཡིན། བྱས་ཙང་འདི་ངའི་ཐད་ཀར་གྱི་ཆབ་སྲིད་ལས་འགུལ་དང་པོ་རུ་ཆགས་བསྡད་ཀྱི་ཡོད། འདི་རྗེས་ལ་ཡ་རིམ་པས་བྱས་བྱས་ཨ་ནི་འཐབ་རྩོད་ནང་ལོགས་ལ་ཡ་ཤུགས་ཆེ་རུ་འགྲོ་ཡས་དང་། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་93ལས་འགུལ་ཚོགས་པ་མཉམ་པོ་ཐད་ཀར་འབྲེལ་བ་ཆགས་པའི་ཐོག་ནས་ཨ་ནི་ལས་འགུལ་སྤེལ་གྱི་ངོ་བོ་ལ་ཁ་གསལ་བོ་བྱས་ནས་མར་ཐོན་ཡ་ཆགས་བསྡད་ཀྱི་འདུག་དད་པའི་གོམ་བགྲོད་ཞེས་པའི་ལས་འགུལ་དེ་སྤེལ་བའི་སྐབས་སུ་སྐབས་དེ་དུས་ཁྱོད་རང་དགུང་ལོ་ག་ཚོད་རེད་པས། ཨ་ནི་གོམ་བགྲོད་ལས་འགུལ་དེ་ས་གནས་ག་བ་ལ་སྤེལ་ཡོད་རེད། དེ་དུས་ང་མཐོ་སློབ་གཙུག་ལག་རབ་འབྱམས་པ་ཆེས་གཞོན་པ་ཅིག་ཡིན། ད་ལས་འགུལ་དེ་ང་རང་ཚོས་འགོ་བཙུགས་ཡས་དེ་རྡོ་རྗེ་གདན་ནས་འགོ་བཙུགས། རིམ་པས་བྱས་བྱས་དེ་ནས་ཕར་ཝཱ་ར་ཎ་སི་འགྲོ། ཨ་ནི་རྩྭ་མཆོག་གྲོང་ལ་འགྲོ་བྱས། དེ་ནས་མཐའ་མཇུག་དེ་ལ་ལུམ་བི་ནི་ལ་ཡ་ང་ཚོས་མཇུག་བསྡོམས་བྱས་པ་ཡིན། ལས་འགུལ་དེ་ད་མིང་ནང་ལོགས་ལ་ཁ་གསལ་བོ་གསལ་བོ་ནང་བཞིན་དེ་དད་པའི་གོམ་བགྲོད་ཆགས་བསྡད་ཡོད་རེད། དད་པའི་གོམ་བགྲོད་བྱས་བྱས། ང་རང་ཚོའི་ངོས་ནས་ངོས་འཛིན་དེ་བོད་ནང་ལོགས་ལ་ཡ་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་གར་ལ་ཕེབས་འདོད་ཡོད་པ། གནས་མཇལ་ལ་ཡ་བཅར་འདོད་ཡོད་པ། དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་རང་གི་སྐུ་ཚབ་མཚོན་ཡ་ཆེད་དུ་ཨ་ནི་ང་རང་ཚོ་རྡོ་རྗེ་གདན་ནས་ལས་འགུལ་འགོ་བཙུགས། ཨ་ནི་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་ཞུ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་ཞུས་པའི་ཐོག་ནས་ཨ་ནི་ག་རེ་ཟ། སྟོན་པའི་སྐུ་ཅིག་དེ་ནས་ཕར་གདན་འདྲེན་ཞུས་བྱས་རིམ་པས་བྱས་བྱས་ང་ཚོ་སྐོར་ར་བརྒྱབ་ནས་བཅར་བ་ཡིན། སྟོན་པའི་སྐུ་དེ་ངའི་ངོས་ནས་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་གནད་འགག་ཆེན་པོ་ཅིག་ངོས་འཛིན་ཞུས་པའི་ཐོག་ནས་དུས་རྟག་ཏུ་ཨ་ནི་ང་རང་གི་སྒལ་པ་ལ་འཁྱེར་བྱས་ཨ་ནི་དེ་འདྲ་ཕར་ཨ་ནི་གདན་འདྲེན་ཞུ་བའི་གོ་སྐབས་བྱུང་སོང་། དེ་ཡང་སྤྱིར་བཏང་ཁོ་རང་ནས་ད་གང་ཟག་མང་པོས་ཀྱིས་གལ་ཆེན་པོ་མཐོང་པ་ཡིན་ནའི་མ་མཐོང་པ་ཡིན་ནའི་ང་རང་ངོས་ནས་ང་རང་སྒེར་ལ་ཡ་ཐད་ཀར་ཚོར་བ་ཤུགས་ཆེན་པོ་ཅིག་ལས་འགུལ་བའི་གི་ཚོར་བ་ཐོག་མ་ལས་ཀྱི་དུས་ཚོད་དེ་འདྲ་རུ་ཆགས་བསྡད་ཀྱི་འདུག་རེད། ད་འདི་སྟོན་པའི་སྐུ་འདི་གི་ཐོག་ནས་ཁྱོད་རང་སྒེར་ལ་མྱོང་ཚོར་ཆེན་པོ་ཞེ་པོ་ཅིག་བྱུང་སོང་གསུངས་རེད། འདི་མྱོང་ཚོར་ད་གང་ལྟར་ཚོར་བ་ཆེན་པོ་དེ་ག་འདྲ་བྱས་ནས་བྱུང་རེད། སྟོན་པའི་སྐུ་གཅིག་གི་ཐོག་ནས་ཁྱོད་རང་ལ་ཚོར་བ་ཆེན་པོ་ག་འདྲ་ནས་བྱུང་རེད། ད་འདི་ནས་གཅིག་གཞན་པ་གཅིག་འདི་གསུངས་གནང་དང་། ཁྱོད་རང་ད་མཐོ་རིམ་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་དད་པའི་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་བ་ཡིན་གསུངས་རེད། སྐབས་དེ་དུས་ལས་འགུལ་སྤེལ་གྱི་གནས་སྟངས་དེ། གནས་སྟངས་དང་སེམས་འགུལ་དེ་ག་འདྲ་བྱས་ནས་བྱུང་རེད། དེ་དུས་2012ལ་ཡ་ལས་འགུལ་སྤེལ་དུས། སྟོན་པའི་སྐུ་ཞེས་བྱས། དེ་སྐུ་དང་ཆོས་གཅིག་པུ་མཚོན་སྟངས་མ་ཡིན་པ། དེ་ལ་ཡ་ང་རང་སྒེར་ལ་ཡ་ཚོར་བ་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་ང་ཚོའི་གི་སྤྱིར་བཏང་ཁོ་རང་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་ནང་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་ནང་ཆོས་དེ་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་མཉམ་རུབ་བཟོས་པའི་ཐོག་ནས། ད་ཨིན་ཇི་ནང་ལོགས་ལ་སིམ་བྷོ་ལི་ཀ་ལི་ཞུ་གི་ཡོད་རེད་བ། དེ་ངའི་ངོས་ནས་རྩ་ཆེན་པོ་ཞིག་མཐོང་སོང་། ཨ་ནི་ང་རང་ཚོའི་ལས་འགུལ་དེ་གོ་སྒྲིག་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ང་རང་ཚོ་མི་བཞི་ཞིག་ཡོད་རེད། ང་ཚོའི་ངོས་ནས་ལས་འགུལ་སྤེལ་དུས་གཙོ་བོ་གཅིག་དེ་ཨ་ནི་ཆབ་སྲིད་བཙོན་ཟུར། ཆབ་སྲིད་བཙོན་པ་ཁོ་རང་ཚོ་ལ་ཡ་ཁོ་ཚོའི་གི་ཚབ་མཚོན་པའི་ཐོག་ནས་ཡིན་ཞེས་ཞུ་ཡས་བྱུང་། ཨ་ནི་ང་རང་སྒེར་འདྲ་བོ་ཆ་བཞག་ན་ཁྱིམ་ཚང་ཕལ་ཆེར་ཆབ་སྲིད་བཙོན་པ་དང་ཆབ་སྲིད་བཙོན་ཟུར་རང་ཆགས་བསྡད་ཡོད་རེད། བྱས་ཙང་ང་རང་སྒེར་ལ་ཡ་ད་ག་ཞུ་བ་རེད། གོམ་བགྲོད་འགྲོ་བའི་སྐབས་སུ་ང་ཉིན་དང་པོ་དེ་ཁ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཞུ་ཆོག་པ་ཡིན་ན། ཉིན་དང་པོ་དེ་ང་ཚོ་ཀི་ལོ་མི་ཊར་25་འགྲོ་བ་རེད། 25་གི་མཐའ་མ་དེ་ལ་ཡ་ད་མཐའ་མཇུག་དེ་ང་ཚོ་ཚ་དྲོ་ཡོད་དུས་ཁ་གསལ་པོ་ཞེ་པོ་ཞིག་དྲན་གྱི་འདུག་རྦད་ཁོ་རང་དཀའ་ལས་ཞེ་པོ་ཞིག་ཁག་བྱས། ད་སྐུ་བྱས་ཅ་ལག་ཙག་གི་ཙིག་མང་པོ་འཁྱེར་བསྡད་ཡོད་རེད། ཧ་ལམ་ཀི་ལོ་18་ཞིག་འཁྱེར་བསྡད་ཡོད། བྱས་ཙང་དེ་འདྲས་འགྲོ་བསྡད་དུས་གོམ་པ་རྒྱབ་མ་ཐུབ་པའི་ཚོར་བ་ཤུགས་ཆེན་པོ་ཅིག་ད་ཕ་གིའི་ང་རང་ཚོ་གོམ་བགྲོད་རོགས་པ་དེ་ཚོ་ཕ་གིར་མཐོང་གི་འདུག་དེ་ཡིན་པ་ཡིན་ན་གོམ་པ་ཆེ་རྒྱབ་མ་ཐུབ་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་དུས་ང་ག་རེ་དྲན་ཞུ་བ་ཡིན་ན། ངའི་པཱ་ལགས་ཀྱིས་སྔོན་མ་བཀའ་མོལ་དེ་འདྲ་ཞིག་གནང་མྱོང་ཡོད། བཙོན་ཁང་ནང་ལོགས་ལ་ཡ་པཱ་ལགས་ཞབས་ལ་ཡ་ལྕགས་ཐག་རྒྱག་བྱས། ཨ་ནི་ག་ལབ་དགོས་རེད། གོམ་པ་སྐྱོན་མ་ཐུབ་པའི་རྐྱེན་གྱིས་སྐུ་ལས་ཞེ་པོ་སྤྲད་མྱོང་ཡོད་ཟེར་འདྲ། ང་དེ་དུས་ཧོབ་ཏེ་ག་ལ་བག་ཆགས་ཁྱད་མཚར་ཞེ་པོ་ཅིག་བཞག་སོང་། ཨ་ནི་གོམ་པ་རྒྱག་དུས་འདིའི་གི་ཚོར་བ་རང་བཞིན་གྱི་འབྲེལ་བ་འདྲ་བོ་ཅིག་ཀ་ནེག་ཤན་འདྲ་བོ་ཅིག་སོར་བྱས། འདི་དང་འདི་འདྲ་བའི་ང་ལ་ཡང་སྒེར་གྱི་ཚོར་བ་མྱོང་ཚོར་ཤུགས་ཆེན་པོ་དེ་འདྲའི་གོམ་བགྲོད་ཀྱི་བརྒྱུད་རིམ་ཐོག་ནས་མང་པོ་བྱུང་། བྱས་ཙང་ང་སྒེར་ལ་ཡང་གོམ་བགྲོད་དེ་རྩ་ཆེན་པོ་ཅིག་ངོས་འཛིན་ཞུ་གི་ཡོད། རེད། ད་དེ་ནས་ཅིག་གི་འདས་པའི་ད་ལོ་མང་པོ་ཅིག་རིང་ལ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ལས་འགུལ་གོ་སྒྲིག་བྱས་པ་མང་པོ་བྱུང་ཡོད་རེད། དེ་ག་ནང་བཞིན་ལས་འགུལ་མང་པོ་ལ་མཉམ་ཞུགས་གནང་ཡོད་དུས་ཙམ་པ། ཁྱོད་རང་སྒེར་ལ་ཚོར་བ་དང་མྱོང་ཚོར་ཆེ་ཤོས་དེ་ལས་འགུལ་ག་རེ་ཐོག་ནས་བྱུང་སོང་། ལས་འགུལ་ག་རེ་ལ་ཅིག་གི་གྲུབ་འབྲས་ཆེ་ཤོས་དང་ནུས་པ་ཆེ་ཤོས་ཐོན་སོང་དགོངས་ཀྱི་ཡོད་ན། ངའི་ངོས་ནས་ལས་འགུལ་མང་པོ་ཞིག་ལ་ཡ་འཛུལ་ཞུགས་བྱས་པ་ཡིན། ཨ་ནི་གོ་སྒྲིག་བྱེད་མྱོང་ནང་ལོགས་ལ་ད་གོ་སྒྲིག་བྱེད་མྱོང་ཡོད། ཡིན་པ་ཡིན་ནའི་ལས་འགུལ་གཅིག་བདམས་ཞུ་བ་ཡིན་ན་ང་ཁ་གསལ་པོ་ཅིག་ག་ཞུ་བ་བདམས་ཐུབ་པ་མི་འདུག་ཡིན་པ་ཡིན་ནའི་ངའི་ངོས་ནས་གལ་ཆེ་ཤོས་བརྩི་ཡ་ཅིག་ག་རེ་ཡོད་ཞུ་བ་ཡིན་ན། ད་ང་ཚོ་ཉེ་ཆར་93་གྱི་ག་རེ་ཟེར། བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་འབྲེལ་བའི་ཐོག་ནས་འགྲེམས་སྟོན་གྱི་འགྲིམ་འགྲུལ་ཞིག་གོ་སྒྲིག་ཞུས་པ་རེད། ད་འདིའི་བརྒྱུད་རིམ་ཐོག་ནས་ང་སྒེར་ལ་ཡང་སེམས་ནང་ལ་བག་ཆགས་ག་རེ་ཞུ་དགོས་རེད། ལོ་གཅིག་གང་གི་ལས་འགུལ་ཅིག་ཡིན་དུས། ས་གནས་ལོགས་ཀ་ལོགས་ཀ་འགྲོ་དུས་གང་ཟག་ལོགས་ཀ་ཐུག་ཡོང་དུས་ཡང་བག་ཆགས་ལོགས་ཀ་ལས་འགུལ་དེའི་བརྒྱུད་ནས་བག་ཆགས་ལོགས་ཀ་ཞེ་པོ་ཞིག་སེམས་ནང་ལ་བཞག་ཡོང་གི་འདུག་བྱས་ཙང་ང་རང་ངོས་ནས་འདི་ཡང་ག་རེ་ཟེར་དགོས་རེད། ལས་འགུལ་བའི་ངོ་བོ་ཐོག་ནས་ད་ལས་འགུལ་བ་གསར་པ་ཆགས་བསྡད་ཀྱི་ཡོད། བྱས་ཙང་འཐབ་རྩོད་པའི་ངོ་བོ་ཐོག་ནས་ག་རེ་ཞུ་དགོས་རེད། སེམས་ནང་ལ་བག་ཆགས་བཞག་ཡ་འདྲ་བོ་ཅིག་དང་། དེ་ནང་བཞིན་རིམ་པའི་ཐོག་ནས་ང་རང་གང་ཟག་སྒེར་ལས་འགུལ་བ་ཡིན་པའི་ཐོག་ནས་ཡར་རྒྱས་ག་རེ་གཏང་དགོས་འདུག་ཡང་ག་རེ་ཞུ་དགོས་རེད། སྤྱི་ཡོངས་ཀྱི་ལས་འགུལ་དེ་གང་ཟག་ཁ་ཤས་ཅིག་དང་ལས་འགུལ་བ་ཁ་ཤས་ཅིག་ཆགས་བསྡད་ཀྱི་ཡོད་མ་རེད། ང་ཚོ་མི་རིགས་ཆ་ཚང་ཅིག་ཆགས་བསྡད་ཡོད་དུས་ཡང་ང་རང་ཚོ་ནང་ལོགས་ལ་ཐེབས་ཆག་ག་རེ་ཤོར་བསྡད་ཤག་ང་རང་ཚོ་ནང་ལོགས་ལ་ཡར་རྒྱས་ག་རེ་གཏང་དགོས་འདུག་གོ་རྟོགས་ག་ཚོད་དགོས་འདུག་དེ་ནང་བཞིན་སེམས་ཤུགས་དང་ཚོར་བ་ག་ཚོད་དགོས་འདུག་དེའི་ཐད་ལ་ཡང་ང་རང་སྒེར་ལ་ཡང་བསམ་བློ་བཏང་ཡ་ལ་ཁྱད་པར་ཞེ་པོ་འགྲོ་གི་འདུག་དེ་མཉམ་པོ། ད་དེ་ལས་འགུལ་རང་ཆགས་བསྡད་ཀྱི་མི་འདུག་དེ་ཡིན་པ་ཡིན་ན་ངས་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ཆགས་བསྡད་ཀྱི་འདུག་ད་ང་རང་ལ་ཡ་ད་བསོད་ནམས་འདྲ་བོ་ཅིག་ད་ངས་ག་རེ་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན་ན། ལས་འགུལ་སྤེལ་དེ་བོད་ཀྱི་འཐབ་རྩོད་ནང་ལོགས་ལ་ཐད་ཀར་འཛུལ་ཞུགས་བྱས་དེ་93་ལས་འགུལ་ཚོགས་པའི་བརྒྱུད་ནས་ཞུས་པ་རེད། ཨ་ནི་93་འདྲ་བོ་ཆ་བཞག་ན་བཙོན་ཟུར་གྱི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་93་ནང་ལ་འཛུལ་བ་ནས་བྱས་བྱས་བཙོན་ཟུར་མང་པོ་ཞེ་པོ་ཅིག་གིས་ངས་ལོ་རྒྱུས་ཐད་ཀར་གོ་རྒྱུ་བྱུང་སོང་། ལོ་རྒྱུས་ཐོག་ལ་ཡང་ཉམས་ཞིབ་བྱེད་མྱོང་བྱུང་སོང་། དེབ་ཀློག་མྱོང་བྱུང་སོང་། བྱས་ཙང་འདིའི་བརྒྱུད་རིམ་ཐོག་ནས་གང་ཟག་རེ་རེ་གི་ལོ་རྒྱུས་དེ་གོ་ཡོང་དུས་བོད་ལབ་དེ་དེ་འདྲས་རེད་ཤག་ཟེར་བྱས་སེམས་ནང་ལ་བཞག་ཡ་ལ། ད་ཁྱིམ་ཚང་གཅིག་པོ་མ་ཡིན་པ་འདི་ཕྱི་ལོགས་ལ་ཡ་རྒྱ་ཆེན་པོ་ག་ཚོད་ཟིན་མེད་ཅིག་འདི་ཡང་ག་རེ་ཞུ་དགོས་རེད། ད་ལྟ་ད་གང་ཟག་སྒེར་འདྲ་བོ་ཆ་བཞག་ན་ང་རང་བོད་ནང་ལོགས་ལ་ཐད་ཀར་སྐྱེས་མེད་ཙང་བསྡད་མྱོང་ཡོད་མ་རེད། དེ་ཡིན་པ་ནས་ཁོ་རང་ཚོ་གི་དཀའ་སྡུག་གི་བརྒྱུད་རིམ་ཐོག་ནས། ད་ལྟ་ཡིན་པ་ནས་བོད་ནང་ལོགས་འདི་ག་དཀའ་ལས་མྱངས་ཀྱི་ཡོད་རེད་ད། བྱས་ཙང་ང་གང་ཟག་སྒེར་ར་བ་ལུང་པ་ལ་ཡོད་མཁན་བོད་མི་ཅིག་ཡིན་པའི་ཆ་བཞག་ནས་ངའི་ངོས་ནས་ག་རེ་བྱས་འདུག་ཟེར་བྱས་ག་རེ་ཞུ་དགོས་རེད། ཉི་མ་ཉི་མ་ལ་ཡ་བསམ་བློ་བཏང་ཡ་ལ་ཁྱད་པར་འགྲོ་ཡ་ད། ལྷག་པར་དུ་ད་ངས་འདི་ཞུ་ཆོག་མེད་ན། 2014་15་བརྒྱུད་རིམ་ནང་ལོགས་ལ་ཡ་སྐུ་ལུས་མེར་སྲེག་མང་པོ་ཞེ་པོ་ཅིག་བཏང་ཡ་དུས་ཚོད་ཅིག་འཁེལ་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་སུ་ལ་ཡ་ང་ཚོ་93་གི་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་ཀྱི་དེ་ཚང་མ་ངས་བྱེད་ཀྱི་ཡོད་ཙང་འདི་བརྒྱུད་རིམ་ནང་ལོགས་ལ་ང་ཁ་གསལ་པོ་ཞེ་པོ་ཞིག་དྲན་ཡོང་གི་འདུག་དཔེ་སྐུ་ལུས་མེར་སྲེག་རེ་རེ་སྐོར་ལ་གོ་ཡོང་དུས་སེམས་ནང་ལོགས་ལ་ཡ་ག་རེ་ཞུ་དགོས་རེད། སྡུག་བསྔལ་གྱི་ཚོར་བ་ཅིག་དང་། སེམས་ནང་ལོགས་ལ་ཡ་ན་ཚ་ཤུགས་ཆེན་པོ་ཅིག་དང་། སེམས་ནང་ལོགས་ལ་ཡ་སྤོབས་པ་ཡིན་པ་དང་། གང་ལྟར་མང་པོ་ཞེ་པོ་ཅིག་ཚོར་བ་ཅིག་བརྒྱུད་རིམ་ཐོག་སླེབས་ཡོང་དུས་དཔེ་མཚན་མཚན་ལ་ཡ་གཉིད་ཏག་ཏག་ཁུག་མ་ཐུབ་ཡས་དང་མ་སྐྱིད་པ་ཆགས་ཡས་དང་། དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། བྱས་ཙང་ང་རང་འདྲ་བོ་ཆ་བཞག་ན་ལས་འགུལ་བ་ཆགས་ཡས་དེ་དེ་ཚོ་མང་པོ་ཅིག་གི་རྒྱུ་རྐྱེན་རྐྱེན་པས་ཨ་ནི་ཚོར་བ་དང་བསམ་བློ་བཏང་སྟངས་ལ་བག་ཆགས་ཤུགས་ཆེན་པོ་བཞག་གི་འདུག་བསམ་པའི་དེ་འདྲས་ཅིག་མྱོང་ཚོར་བྱུང་། ཁོང་ལ་འདི་ཅིག་གསུངས་རེད། 93་ལས་འགུལ་ཚོགས་པ་དེ་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་སོང་། བྱེད་དུས་ཙམ་པ་ཁྱོད་རང་ད་ཅིག་ད་བཙན་བྱོལ་ནང་ལ་འཁྲུངས་པའི་གི་བུད་མེད་ཅིག་ཚོགས་པ་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་དེ་འདྲ་ཅིག་གི་འགོ་ཁྲིད་ག་འདྲ་ཞིག་ཆགས་རེད། ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། བོད་93་ལས་འགུལ་ཚོགས་པ་འདྲ་བོ་ཆ་བཞག་ན་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་སྒེར་འདྲ་བོ་ཡིན་པ་ཆ་བཞག་ན་འབྲེལ་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། འབྲེལ་ཡོད་ཞུས་པ་ཡིན་ན་ཆབ་སྲིད་བཙོན་ཟུར་ཅིག་གི་མི་རབས་གཉིས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་93་ལས་འགུལ་ཚོགས་པ་ལ་ཡ་ཚོགས་མི་629་ཅིག་ཡོད་རེད། ཨ་ནི་629་དེ་ནང་ལོགས་ལ་ཡ་ཨ་ནི་ཚོགས་ཆེན་ལོ་གསུམ་གསུམ་རྗེས་ལ་ཚོགས་བྱས། ཨ་ནི་ག་རེ་ཟེར། འོས་བསྡུ་གི་བརྒྱུད་རིམ་ཐོག་ནས་ཨ་ནི་ག་རེ་ཟ། ཨ་ནི་ཚོགས་གཙོ་ཚོགས་གཞོན་བྱས་བྱས་རིམ་པས་བྱས་བྱས་རྒྱུན་ལས་གདམ་དགོས་རེད། བྱས་ཙང་ང་རང་འདྲ་བོ་ཆ་བཞག་ན་བོད་93ལས་འགུལ་ཚོགས་པའི་གི་ཆབ་སྲིད་བཙོན་པ་མ་ཡིན་པ་དང་བུད་མེད་ཀྱི་ཚོགས་གཙོ་དང་པོ་ཆགས་བསྡད་ཀྱི་འདུག་བྱས་ཙང་ད་ངའི་ངོས་ནས་ངོས་འཛིན་ག་རེ་ཞུ་དགོས་ཞུས་པ་ཡིན་ན། འདི་གནད་འགག་ཅིག་དང་རྩ་ཆེན་པོ་ཅིག་ལ་ངའི་ངོས་ནས་ངོས་འཛིན་ཞུས་པ་ཡིན། དེ་ནང་བཞིན་ལས་འགན་དེ་ཡར་ལེན་པ་དང་ང་རང་ངོས་ནས་གང་ཐུབ་ཐུབ་དཀའ་ལས་རྒྱག་ཡའི་རྒྱུ་མཚན་དེ་ང་ལ་ཡ་ཡིད་ཆེས་བྱེད་མཁན་གང་ཟག་མང་པོ་ཅིག་ཡོད། བྱས་ཙང་ཡིད་ཆེས་བྱས་པ་ནང་བཞིན་ཁོ་རང་ཚོ་ངོས་ནས་ཁྱེད་རང་ལས་ཀ་བྱེད་རོགས་བྱེད་ཟེར་བྱས་འབོད་སྐུལ་གནང་བ་རེད། འབོད་སྐུལ་གནང་བ་ནང་བཞིན་གལ་ཏེ་ངས་འདི་བྱེད་མ་ཐུབ་པ་ཡིན་ན་ཏག་ཏག་འགྲིག་གི་མ་རེད་ཟེར་བྱས་དེ་འདྲའི་ཚོར་བ་སྐྱེས་པའི་ཐོག་ནས་ད་ལྟ་བར་དུ་ལས་ཀ་བྱེད་པ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ང་འབྲེལ་ཡོད་ཅིག་ཆགས་བསྡད་ཡོད་ཙང་ཨ་ནི་93གི་ཚོགས་གཙོ་ཆགས་པ་རེད། རེད། འབྲེལ་ཡོད་ཆགས་སྟངས་དེ་གང་ལྟར་རྣམ་རྒྱལ་ལགས་ཀྱི་པཱ་ལགས་ཅིག་ད་གང་ལྟར་ཆབ་སྲིད་བཙོན་ཟུར་ཅིག་ཡིན་པའི་དབང་གིས་གསུང་གི་ཡོད་རེད་བ། འབྲེལ་ཡོད་ཆགས་སྟངས་དེ་དེ་འདྲ། ད་དེ་ནས་2016ལོ་ནས་ད་ལྟ་ཕན་ལོ་ངོ་4མ་ཟིན་ཙམ་གྱི་རིང་རྣམ་རྒྱལ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་16པའི་གང་ལྟར་ཐུགས་འགན་བཞེས་ཡོད་རེད། འདས་པའི་ལོ་ངོ་4ཙམ་གྱི་སྤྱི་འཐུས་གནང་རྒྱུན་རིང་ལ་ཁྱོད་རང་སྒེར་ལ་ཅིག་ཉམས་མྱོང་ཆེ་ཤོས་དང་སྦྱོང་བརྡར་ཡག་ཤོས་དེ་ག་རེ་བྱུང་སོང་དགོངས་ཀྱི་འདུག། ཡག་ཤོས་དེ་ག་རེ་ངོས་འཛིན་ཞུ་དགོས་ཞུ་ན། ཐད་ཀར་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་ངའི་ངོས་ནས་ཡག་ཤོས་ཅིག་ངོས་འཛིན་ཞུས་པ་ཡིན། ད་ལྟ་བར་དུ་ངའི་ངོ་བོ་འདི་དང་མིའི་ངོས་ནས་ངའི་ངོ་བོ་ངོ་ཤེས་འདི་བོད་ཀྱི་འཐབ་རྩོད་བོད་ཀྱི་ལས་འགུལ་བ་ཅིག་ངོ་བོ་ཐོག་ནས་ངོས་འཛིན་ཞུ་བཞིན་པ་ཅིག་རེད། ཡིན་པ་ཡིན་ན་ཡང་སྤྱི་འཐུས་ཀྱི་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་བོད་ག་རེ་ཞུ་དགོས་རེད། ང་ཚོའི་གི་བཙན་བྱོལ་བོད་གཞུང་སྐོར་ལ་ཤེས་རྟོགས་མང་བ་བྱུང་ཡས་དང་། དེ་ནང་བཞིན་བཙན་བྱོལ་ནང་ལོགས་བཞུགས་མཁན་བོད་མི་ཚོ་གི་ཨ་ནི་བསམ་འཆར་མང་པོ་ཞེ་པོ་ཅིག་བླང་ཡ་བྱུང་བ་དང་། ང་རང་སྒེར་ངོས་ནས་བསམ་བློ་བཏང་སྟངས་མང་པོ་ཞེ་པོ་ཅིག་བུད་མེད་ཐོག་ལ་ཡིན་པ་ཡིན་ནའི་རེད། བོད་ཀྱི་འཐབ་རྩོད་ཐོག་ལ་ཡིན་པ་ཡིན་ནའི་རེད། གཞོན་སྐྱེས་ཐོག་ལ་ཡིན་པ་ཡིན་ནའི། སྤྱི་ཡོངས་ཀྱི་གཞིས་ཆགས་གནས་སྟངས་ཐོག་ལ་ཡིན་ནའི་རེད། གལ་ཆེ་ཤོས་དེ་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་ཡ་ཨ་ནི་བརྗོད་གཞི་བླང་ཡ་དང་། ཨ་ནི་དེ་ཚོའི་ཐོག་ལ་གོ་སྐབས་ཤུགས་ཆེན་པོ་བྱུང་ཚར་བའི་ཚོར་བ་བྱུང་། དེ་མཉམ་པོ་ངའི་ངོས་ནས་སྤྱི་འཐུས་ཀྱི་མིང་ཞིག་འཁྱེར་ཡོང་དུས་ག་རེ་ཞུ་དགོས་རེད། གནད་འགག་ཅིག་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལྟ་སྟངས་ཡག་པོ་ཡོད་རུང་མེད་རུང་། ཕྱི་ལོགས་ལ་ཡ་སྤྱི་འཐུས་ཅིག་ཡིན། སྤྱི་པའི་འཐུས་མི་ཅིག་ཡིན་ཞེས། Member of Parliament ཅིག་ཡིན་ལབ་དུས་ལྟ་སྟངས་ཡག་པོ་ཞེ་པོ་ཞིག་འདུག། བྱས་ཙང་འདིའི་བརྒྱུད་རིམ་ཐོག་ནས་ཁྱེད་རང་ག་རེ་ཞུ་དགོས་རེད། སྤྱི་པའི་འཐུས་མི་ཅིག་ཡིན་པའི་ཆ་བཞག་ནས་བོད་ནང་ལོགས་གནས་སྟངས་ཐོག་ལ་སྐད་ཆ་བཤད་པ་ཡིན་ནའི་རེད། སྤྱི་ཡོངས་ཀྱི་སྐད་ཆ་བཤད་ཡོང་དུས་ཡང་དེ་ལ་ཡ་སྐད་ཆ་དེ་ལ་ལྗིད་ཁོག་ཅིག་ངོས་འཛིན་བྱས་དང་། ཡང་སྤྱི་འཐུས་འཐུས་མི་རེད་ལ་ཡ་ངའི་ངོས་ནས་ཨོ་ལས་འགན་གལ་ཆེན་པོ་ཅིག་དང་། ཕྱག་ལས་འདི་ལས་ལྷག་ཅིག་གནང་ཡ་གི་ནུས་པ་ཡོད་ཡ་གི་སྡིངས་ཆ་ཅིག་རེད་འདུག་བསམ་པའི་ངའི་ལོ་ད་ལྟ་དེ་ལོ་3 དང་ཕྱེད་ཀ་ཡི་གི་བརྒྱུད་རིམ་ནང་ལོགས་ལ་ཚོར་བ་དེ་བྱུང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ད་ལྟ་ཅིག་རྣམ་རྒྱལ་སྒྲོལ་དཀར་ལགས་ལོ་ན་སྤྱི་འཐུས་ལོ་ན་གཞོན་ཤོས་དེ་ཆགས་ཀྱི་ཡོད་ས་རེད། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ལའོ། དེ་འདྲ་གསུངས་ཡོང་གི་འདུག། གང་ལྟར་སྤྱི་འཐུས་ནང་ལ་རང་བཙན་གྱི་ལྟ་གྲུབ་ཡོད་པའི་གི་མི་རབས་གཞོན་པ་ཡོད་པ་འདི་གི་སྤྱི་འཐུས་ཀྱི་མཚན་མཐོང་དང་འདི་འདྲའི་ཐོག་ལ་ཕན་ཐོགས་དགེ་མཚན་འདྲ་བོ་ཅིག་ཆེ་ལོས་འདུག་དགོངས་ཀྱི་འདུག། སྤྱིར་བཏང་དེ་ང་རང་སྒེར་འདྲ་བོ་ཆ་བཞག་ན། ལས་འགུལ་བ་ཅིག་དང་ལྷག་པར་དུ་རང་བཙན་འཐབ་རྩོད་པ་ཡིན་པ་ཅིག་ད་ཕྱི་གསལ་ནང་གསལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངའི་ངོས་ནས་བསམ་བློ་ག་རེ་བཏང་གི་ཡོད་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་ང་རང་ཚོ་ལྷག་པར་དུ་བཙན་བྱོལ་སྒྲིག་འཛུགས། ང་རང་ཚོ་བཙན་བྱོལ་བོད་གཞུང་འདི་དང་འདི་ག་རེ་ངོས་འཛིན་ཞུ་གི་ཡོད་ཞུ་ན། བོད་ནང་ལོགས་ཀྱི་ངོ་ཚབ་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་འདྲ་བྱེད་དུས་ངའི་བསམ་པ་ཏན་ཏན་བོད་ནང་ལོགས་ལ་ཡ་བོད་རང་བཙན་གྱི་འཐབ་རྩོད་ཆེད་དུ་ཚོར་བ་ཤུགས་ཆེན་པོ་ཡོད་མཁན་མི་འབོར་ཤུགས་ཆེན་པོ་ཞིག་ཡོད་རེད་ཅེས་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡ་ད་ག་རང་ཡོད་ཙང་ང་རང་ཚོའི་གལ་ཏེ་ཨ་ནི་སྤྱི་འཐུས་ལྷན་ཚོགས་འདི་མི་མང་གི་སྐུ་ཚབ། བོད་ཕྱི་ནང་གཉིས་ཀྱི་མི་མང་གི་སྐུ་ཚབ་ཅིག་ངོས་འཛིན་ཞུ་དགོས་ན། ཕྱི་ནང་གཉིས་ལ་ཡང་ཡོད་པའི་ཨ་ནི་ག་རེ་ཞུ། བསམ་བློ་བཏང་སྟངས་འདྲ་མིན། མི་རིགས་འདྲ་མིན་གྱི་ག་རེ་ཞུ་དགོས་རེད། སྐུ་ཚབ་དེ་ཡི་སྒང་ལ་སླེབས་དགོས་ཅེས་ངའི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་ངོས་འཛིན་ཞུ་གི་ཡོད། བྱས་ཙང་འདིའི་གི་བརྒྱུད་རིམ་ཐོག་ནས་ང་རང་འདྲ་བོ་ཆ་བཞག་ན་རང་བཙན་འཐབ་རྩོད་པ་ཅིག་ཡིན་པའི་ཆ་བཞག་ནས་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་སྐད་ཆ་བཤད་ཡོང་དུས་ཡང་ག་རེ་ཞུ་དགོས་རེད། འདིའི་ཐོག་ལ་ཨ་ནི་སྤྱི་ཡོངས་ནས་དཀའ་ངལ་ཅིག་ད་རབ་དང་རིམ་པས་བྱུང་གི་འདུག་ག་རེ་ཞུ་དགོས་རེད། ད་ཆབ་སྲིད་པ་མང་པོ་ཞེ་པོ་ཅིག་གིས་རང་བཙན་ལྟ་བ་འཁྱེར་ཏེ་འཐབ་རྩོད་ལ་གནོད་ཀྱི་ཡོད་པའི་སྐད་ཆ་ཞིག་བཤད་ཡོང་གི་ཡོད་རེད། ཡིན་པ་ནི་ངའི་ངོས་ནས་དགེ་མཚན་ཅིག་དང་གནད་འགག་ཅིག་དང་མཚོན་རྟགས་གལ་ཆེན་པོ་ཅིག་ལ་ཡང་ངའི་ངོས་ནས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་བཀའ་འདྲི་ཞུ་ཡའི་མཐའ་མ་དེ་ད་རྣམ་རྒྱལ་སྒྲོལ་དཀར་ལགས། ཁྱོད་རང་ཅིག་གི་བོད་ཀྱི་ཆོས་རྒྱལ་གྱི་གདུང་རྒྱུད་ཅིག་ཆགས་ཀྱི་ཡོད་དུས་ཙམ་པ། མཚན་གནས་འདི་གིས་ཁྱོད་རང་སྒེར་གྱི་བསམ་བློ་བཏང་ཕྱོགས་ལ་ཅིག་གང་ལྟར་ཁྱད་པར་དང་ཤུགས་རྐྱེན་འདྲ་བོ་དེ་འདྲ་ཡོང་གི་འདུག་ཡོང་གི་མི་འདུག། ང་རང་སྒེར་ལ་ཡང་ཏན་ཏན་ཡོང་གི་ཡོད་པ་ཞིག་ངའི་ངོས་ནས་ངོས་འཛིན་ཞུ་གི་ཡོད། རྒྱུན་ལྡན་ནས་སྨོན་ལམ་བརྒྱབ་པ་ཡིན་ནའི་རེད། བསམ་བློ་བཏང་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་རེད། ག་རེ་རྒྱག་གི་ཡོད་ཞུ་ན། མེས་པོ་ཚོ་གིས་ངའི་མི་རབས་བགྲེས་པ་དང་ཆོས་རྒྱལ་རྣམ་པ་ཚོའི་ངོས་ནས་མི་རབས་བགྲེས་པ་དང་དེ་ནང་བཞིན་བོད་ཀྱི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་སྨོན་ལམ་བསྐྱོན་པ་དེ་དང་རེ་བ་གནང་པ་འདི་ ང་རང་ཚོའི་མི་རབས་ངོས་ནས་སྒྲུབ་ཐུབ་པ་ཤོག་ཅེས་བྱས་ངའི་ངོས་ནས་སྨོན་ལམ་ཤུགས་ཆེན་པོ་ཞིག་རྒྱག་གི་ཡོད། བྱས་ཙང་འདི་རྒྱག་དགོས་རྒྱུ་མཚན་འདི་ད་མི་རྒྱུད་ཅིག་ཆགས་བསྡད་དུས་འདི་གི་ག་རེ་ཞུ་དགོས་རེད། རང་བཞིན་གྱི་སྨོན་ལམ་དང་དམ་ཚིག་དང་འདིའི་རྐྱེན་པས་ཡང་འདི་ཁྱད་པར་འགྲོ་གི་མེད་འགྲོ་བསམ་པའི་ང་རང་གང་ཟག་སྒེར་འདྲ་བོ་ཆ་བཞག་ན་ཚོར་བ་ཅིག་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། ད་ཆོས་རྒྱལ་གདུང་རྒྱུད་བྱས་བྱས་བཙན་པོའི་རྒྱུད་པ་བྱས་བྱས་སླེབས་ཡོང་དུས་ད་ད་ལྟ་ང་རང་ཚོའི་བཙན་བྱོལ་གྱི་གནས་བབ་ནང་ལོགས་ལ་ཡ་ག་རེ་ཞུ་དགོས་རེད། མིང་ཆེན་པོ་དང་ཐོབ་ཐང་ཆེན་པོ་དང་ཨ་ནི་ག་རེ་ཞུ་དགོས་རེད། ཁེ་བཟང་ཆེན་པོ་ཞིག་དང་གལ་ཁུར་ཅིག་ཡོད་མ་རེད། ལྷག་པར་དུ་ངའི་བསམ་པ་ལ་ལྡོག་ཕྱོགས་ཆགས་བསྡད་འདུག་བསམ་གྱི་འདུག་ཡིན་པ་ནས་གལ་ཆེ་ཤོས་དེ་གནད་འགག་ཆེ་ཤོས་དེ་ངའི་ངོས་ནས་ངོས་འཛིན་ག་རེ་བྱེད་ཀྱི་ཡོད་ཞུ་ན་ལས་འགན་དེ་ང་རང་ཚོ་ད་སྐུ་མཆེད་བཞི་ཆགས་བསྡད་ཡོད་རེད། ང་རང་ཚོ་ལ་ཡང་རྒྱུན་ལྡན་ནས་བཙན་པོའི་རྒྱུད་པ་ཡིན། བྱས་ཙང་བཙན་པོའི་རྒྱུད་པ་ཡིན་པའི་ཆ་བཞག་ནས་ང་རང་ཚོ་མེས་པོ་ཚོ་ལ་ཡིས་ང་ཚོའི་རེ་བ་གནང་བ་ནང་བཞིན་ངའི་ངོས་ནས་ང་རང་ཚོ་གང་ཟག་རེ་རེའི་ངོས་ནས་རྒྱལ་ཁབ་མི་རིགས་ཆེད་དུ་བསམ་བློ་བཏང་དགོས་ཡས་དེ་ང་རང་ཚོ་ལོ་རྒྱུས་ལ་གཞི་བཞག་པའི་ཐོག་ནས་མ་འོངས་པ་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ག་རེ་བྱེད་དགོས་འདུག་དེ་ཡང་རྒྱུན་ལྡན་ཐོག་ནས་འཚོ་བ་ག་ལ་བར་སེམས་ནང་ལ་འཚོ་བ་བླུག་ཡས་ལ་ང་ལ་ཡང་ཁྱད་པར་འགྲོ་གི་འདུག་བསམ་པའི་བསམ་བློ་དེ་འདྲ་ཞིག་ཡོད། ལགས་སོ། ཐུགས་རྗེ་ཆེ། རྣམ་རྒྱལ་ལགས། ད་དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་ཀྱི་93ལས་འགུལ་ཚོགས་པའི་འགན་འཛིན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན། རྣམ་རྒྱལ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་སྐུ་གཟུགས་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།